སྐབས་འདིར་བདག་གི་ཡིད་ལ་ཤར་འོང་བ་ནི་དགེ་འདུན་ཆོས་འཕེལ་རེད། ཁོང་ནི་དམིགས་བསལ་གྱི་མི་སྣ་ཞིག་ཡིན་པའི་ཆ་ནས་ལོ་རྒྱུས་སུ་ཁོང་བཙོན་ལ་བཅུག་པའི་སྐོར་ཅུང་མང་ཙམ་བཤད་འདུག་ཅིང་། ཁོང་གི་སྐོར་ལས་བཙོན་ཁང་འདིར་ཆ་རྒྱུས་ཅུང་ཟད་ལོན་ངེས་རེད། དེའི་སྐབས་སུ་བོད་པ་རྣམས་ཀྱིས་བཙོན་དུ་བཅུག་པ་ལ་དོ་དམ་ཞེས་མིང་སྙིང་རྗེ་བོ་ཞིག་ཡོད་འདུག་མིང་འདི་ནི་རིག་གནས་མཚོན་པའི་མིང་ཞིག་ཡིན་པས་བསམ་གཞིག་གནང་རིན་ཡོད་མོད། ངའི་བསམ་གཞིག་དེ་ཁྱོད་ཚོའི་བསམ་གཞིག་གི་ཚབ་བྱ་མི་འདོད་པས། རང་རང་གི་ས་ནས་བསམ་གཞིག་བྱ་རོགས། བཙོན་ཁང་དེར་ཕྱི་ནས་ག་རེ་བྱིན་ན་སྟེར་ཆོག་པ་དང་། ནང་དུ་རང་དང་བློ་ཁ་མཐུན་པའི་བུད་མེད་བཙོན་མ་དང་ལྷན་ཅིག་བསྡད་ཆོག་ལ། ཆང་ཡང་འཐུང་ཆོག་དགེ་འདུན་ཆོས་འཕེལ་གྱིས་ཆང་དང་ཨ་རག་བཙོན་ཁང་ནས་ལོབས་པ་ཡིན་ཞེས་ཁོང་གི་སློབ་མ་དང་གྲོགས་པོ་དག་གིས་གླེང་། དགེ་ཆོས་བཙོན་ཁང་དེ་ནས་ཁ་མོ་ཞིག་ཁྲིད་ནས་ཡོང་བའི་ལོ་རྒྱུས་འདི་རིགས་ཤིན་ཏུ་མཚར་བོ་ཞིག་མ་ཡིན་ནམ། འདི་ལྟ་བུའི་ལོ་རྒྱུས་ཤིག་འཛམ་གླིང་ན་ག་ཚོད་ཡོད་དམ། ངས་གཏན་ནས་ཤེས་མ་སོང་། ད་ལྟ་བཙོན་ཁང་འདིར་རྟ་ལྕག་བྲབ་པའི་སྒྲ་བཟོས་ཡོད་པ་བཞིན། སྔོན་ཆད་བཙོན་པ་ལ་རྟ་ལྕག་བྲབ་པའི་སྲོལ་ཡོད་དེ། དགེ་འདུན་ཆོས་འཕེལ་ལ་སྣང་རྩེ་ཤག་ནས་རྟ་ལྕག་50་གཞུས་པ་རེད། ད་ལྟ་ང་ཚོའི་བཙོན་མ་ལ་རྟ་ལྕག་གཞུས་པའི་གྲངས་ཚད་མི་ཤེས་ཀྱང་། དགེ་འདུན་ཆོས་འཕེལ་ལ་གཞུས་པ་དེ་ཉེས་པ་ཆེས་ལྕི་བའི་ཚད་ཅིག་ཨེ་ཡིན་ནམ་སྙམ་བྱུང་། ཡང་སྲིད་སྐྱོང་སྟག་བྲག་གིས་དགེ་ཆོས་ལ་ཆོས་རྒྱལ་མྱ་ངན་མེད་ཀྱི་ཐང་ཀ་བཞེངས་དུ་བཅུག་པའི་ལོ་རྒྱུས་ཀྱང་ཡོད་པ་རེད། ལོ་སར་སྐབས་སྣང་རྩེ་ཤག་གི་བཙོན་མ་རྣམས་ལྷ་སར་བསྡད་མི་ཆོག་པར། ཞོལ་ལས་ཁུངས་ལ་སྤོར་དགོས་པ། སྨོན་ལམ་ཆེན་མོ་འཚོགས་ནས་ཕྱིར་སྤོར་དགོས་པ་རེད། དེ་ནི་སྨོན་ལམ་ཆེན་མོའི་དགོས་མཁོར་བསམ་པ་ཞིག་ཡིན་ཤས་ཆེ། ངོ་མཚར་བ་ཞིག་ལ། བོད་ཀྱི་བཙོན་ཁང་དུ་ཚུད་ནས་གློད་གྲོལ་བྱེད་པའི་དུས་ལ་སླེབས་ན་ཡང་། འགན་ལེན་མཁན་མེད་ན་མུ་མཐུད་དུ་བཙོན་ཁང་ནས་འདུག་དགོས་པ་དང་། བཙོན་ཁང་ཁྱིམ་ཚང་ལྟ་བུར་བྱས་ནས་འདུག་དགོས་པ་དེ་རེད། དེ་བས་དགེ་འདུན་ཆོས་འཕེལ་གྱི་འདུག་རོགས་བུད་མེད་དེ་ཡང་དེ་ལྟ་བུ་ཞིག་རེད། དེ་བས་ཀྱང་ཧ་ལས་པ་ཞིག་ནི། བཙོན་ཁང་ནས་བཞུགས་པའི་སྐབས་དཔེ་ཆ་ཁྲིད་པ་སེམས་ཐག་རེད། སྐུ་དྲག་དེ་ཚོས་གསོལ་རས་དེ་འདྲ་གནང་གི་ཡོད་པ་རེད། དེའི་སྐབས་སྐུ་དྲག་གི་ལྟ་བ་དེ། བཙོན་ཁང་འཛོར་པོ་དེ་འདྲ་ནང་ལ་འགྲོ་གི་མ་རེད། བྱིས་པ་འདིར་བལྟས་ན་བཙོན་ཁང་དུ་དཔེ་ཁྲིད་ཀྱང་བྱེད་ཆོག་པ་འདྲ། ལྷག་པར་བཙོན་ཁང་དེར་བཙོན་མ་ཤི་བ་དག་འདྲེར་སྐྱེས་པའི་བཤད་རྒྱུན་མང་བ་དང་། མཚམས་མཚམས་སུ་བཙོན་མ་དག་གིས་དངོས་སུ་མཐོང་བ་ཡང་བཤད་ཀྱི་ཡོད། དགེ་ཆོས་ཀྱིས་ཀྱང་དེ་འདྲ་བའི་བྱ་མགོ་བོ་མེད་པ་ཞིག་ཕར་རྒྱུག་ཚུར་རྒྱུག་བྱེད་པ་མཐོང་བྱུང་ཟེར། ཡང་བཙོན་མ་ཤི་ནས་ཐུགས་དམ་ལ་བཞུགས་པ་ཡང་མཐོང་རྒྱུ་ཡོད་སྐད། དགེ་འདུན་ཆོས་འཕེལ་བཙོན་ཁང་འདིར་བཞུགས་དུས་དོ་དམ་པ་གསུམ་ལས་མེད་ཅིང་། ས་འདིའི་རྒྱ་ཁྱོན་ལ་བལྟས་ན་དོ་དམ་གསུམ་ལས་དགོས་ཚོད་ཀྱང་མི་འདུག་དགེ་ཆོས་ཀྱིས། དགོད་བྲོ་བ་ཞིག་ལ་སྐབས་དེར་ཞོལ་ལ་ཚེ་བཙོན་ཡིན་ཟེར་བའི་མི་རྒན་ཞིག་འདུག་ད་ཆ་ལོ་མང་བོ་སོང་ཟིན་ནས་བཙོན་སྲུང་བ་ཚོ་དང་གྲོགས་པོར་གྱུར་ནས་ཕན་ཚུན་ལ་བློ་འཁེལ་ཏེ། ལོ་ལྟར་ཟླ་བ་རེ་གཉིས་ལ་བེམ་པོ་ལ་གཉེན་འཕྲད་དུ་འགྲོ་ཞིང་། འགྲོ་ཁར་བཙོན་སྲུང་བས་ཁོ་ལ་སྤོ་རྒྱུན་རིང་ན་སྐུ་དྲག་ཚོས་མཁྱེན་ཡོང་། དུས་ཚོད་ཏག་ཏག་ལ་ལོག་ཤོག་ཟེར་ཞིང་། ཁོས་ཀྱང་གོ་ཐག་གློད་མི་ཡོང་ཟེར་ནས་གཉེན་འཕྲད་ཚར་བ་དང་། ཕ་ཁྱིམ་ལ་ལོག་པ་དང་འདྲ་བར་ལག་ལྕགས་སོགས་ཀྱང་ཁྱེར་ནས་ཡོང་གིན་འདུག་འདི་འདྲའི་བཙོན་ཁང་བོད་ལ་མ་གཏོགས་ས་སྒང་འདིའི་སྟེང་དུ་ག་པར་ཡོད་ཅེས་གསུངས་འདུག་བོད་ཀྱི་བཙོན་མ་རྣམས་ཀྱིས་རེ་བ་བྱེད་ས་ཞིག་ཡོད་པ་ནི། རྒྱལ་བ་གསེར་ཁྲིར་འགོད་པ་སོགས་ཀྱི་གནས་ཚུལ་ཁྱད་པར་ཅན་དེ་སྟེ། དེར་འཕྲད་ན་ཚེ་བཙོན་ཡང་བཙོན་ཐར་གཏོང་ངེས་རེད། ང་ཚོར་བོད་ལ་ཚེ་ཐར་ཞེས་པ་ཞིག་ཡོད་པ་མ་ཟད་བཙོན་ཐར་ཞེས་པ་ཞིག་ཀྱང་ཡོད་འདུག་ལ། འདིའི་སྟེང་ནས་བཙོན་ཁང་གི་གནས་ཚུལ་དག་ལ་ཞིབ་འཇུག་བྱེད་ཆོག་ཆོག་ཅིག་རེད། དགེ་འདུན་ཆོས་འཕེལ་ཀྱང་རྒྱལ་བ་གསེར་ཁྲིར་འཁོད་པ་དང་བསྟུན་ནས་བཙོན་མ་ཡོད་ཚད་བཙོན་གྲོལ་བཏང་བ་དང་མཉམ་དུ་བཙོན་གྲོལ་བཏང་བ་རེད། ཡིན་ན་ཡང་བཙོན་གྲོལ་གཏོང་ཁར་འགན་ལེན་མཁན་ཞིག་ཅིས་ཀྱང་དགོས་ངེས་རེད། ཏག་ཏག་དགེ་འདུན་ཆོས་འཕེལ་གྱི་བཙོན་གྲོལ་གཏོང་དུས། དགེ་བཤེས་ཆོས་གྲགས་དང་འབྲས་སྤུངས་ཀླུ་འབུམ་ཁང་ཚན་གྱིས་འགན་བླངས་པ་རེད། ལུང་ཤུར་གཟིམ་ཤག་ནི་ད་ལྟ་སྒོ་ཕྱེ་ཡོད་པའི་བཀའ་ཤག་གི་དཔོན་རིགས་ཉག་གཅིག་རེད། ངས་ད་ལྟའི་སྲིད་གཞུང་གིས་ལུང་ཤུར་ལ་འདི་འདྲའི་མཐོང་ཆེན་བྱེད་པའི་རྒྱུ་མཚན་ཤེས་མ་སོང་། ཡིན་ན་ཡང་ལུང་ཤུར་ཚང་ལ་འགྲོ་འདོད་པ་ནི་ཁོང་དང་འབྲེལ་བའི་གནས་ཚུལ་སྐོར་ཆེས་རྩོད་གཞི་ཆེ་བའི་གནད་དོན་ཞིག་དང་འབྲེལ་བ་ཡོད་པས་ཀྱང་ཡིན་སྲིད། ལུང་ཤུར་ཚང་པོ་ཏ་ལའི་སྒོ་འགྲམ་གྱི་གཡས་འགྲམ་དུ་ཡོད་ཅིང་། ར་སྐོར་ཆུང་བ་ཞིག་ཡིན། ང་ལུང་ཤུར་ཚང་གི་ཁྱིམ་དུ་སོང་ནས་ཁོང་ཚང་གི་ཁང་བར་ལྟ་སྐོར་བྱེད་ཀྱིན། ཁོང་གི་གནས་ཚུལ་ལ་ཕྱིར་དྲན་དང་བསམ་གཞིག་བཏང་བ་ཡིན། ལུང་ཤུར་རྡོ་རྗེ་ཚེ་རྒྱལ་ནི་བོད་ཀྱི་རྩིས་དཔོན་གྱི་འགན་བཞེས་མྱོང་བ་མ་ཟད། བོད་ཀྱི་སློབ་མ་བཞི་དབྱིན་ཇིར་སློབ་སྦྱོང་དུ་ཁྲིད་མཁན་ཡིན་ལ། དཀྱིལ་ཕྱོགས་ཀུན་མཐུན་ཟེར་བའི་ཚོགས་པ་བཙུགས་ཏེ། རྗེས་སུ་དེ་ལས་ཉེས་པ་ཕོག་སྟེ་བོད་གཞུང་གིས་མིག་བཏོན་པ་རེད། ད་ལྟ་བོད་ནང་དུ་ལུང་ཤུར་སྐོར་བྲིས་ཡོད་པ་ནི་ཁོང་གི་བུ་ལྷ་ཀླུ་ཚེ་དབང་རྡོ་རྗེ་ཡིན་ལ། ཕྱི་གླིང་གི་བླ་མའི་རྒྱལ་ཁབ་ཀྱི་ཉམས་རྒུད་ཅེས་པ་ཞིག་བྲིས་ཡོད་ལ། དེའི་ནང་ལུང་ཤུར་སྔོན་ཐོན་ཞིག་ཡིན་པའི་སྐོར་བྲིས་ཡོད། ད་ལྟ་བོད་ཀྱི་ན་གཞོན་དག་དེའི་རྗེས་སུ་རྒྱུགས་ནས་ལུང་ཤུར་སྔོན་ཐོན་ཞིག་ཡིན་པའི་སྐོར་སྒྲོག་གིན་འདུག། འོན་ཀྱང་འཇམ་དབྱངས་ནོར་བུས་ལུང་ཤུར་ནི་བཅོས་བསྒྱུར་བ་ཞིག་དང་ཡར་ཐོན་པ་ཞིག་མ་ཡིན་པའི་ཁར། ཧ་ཅང་རྙིང་ཞེན་པ་དང་སྲོལ་རྒྱུན་མཆོག་འཛིན་གྲས་ཀྱི་ནུས་པ་ཐོན་ཤུགས་ཤིག་ཡིན་པར་ངོས་བཟུང་ཡོད་ཅིང་། ཀེ་དོན་གྲུབ་ཟེར་བའི་ལྟས་ངན་འདོད་རྔམ་ཅན་རང་དོན་སྒྲུབ་མཁན་ཞིག་ཡིན་པ་མ་ཟད། ད་དུང་མ་རུངས་བྱེད་གཏེ་དང་གསར་བརྗེ་བ་རྫུན་མ་ཞིག་ཡིན་ཞེས་བྲིས་ཡོད། མི་སྣ་གཅིག་ལ་ཕྱོགས་གཉིས་ཀྱི་གདེང་འཇོག་མི་འདྲ་བ་ནི་ཆོས་ཉིད་རེད། འོན་ཀྱང་གདེང་འཇོག་བྱེད་དུས་མི་སྣ་དེ་གསལ་བོར་ཤེས་དགོས་པ་ནི་སྔོན་འགྲོ་ལྟ་བུ་ཞིག་རེད། སྐབས་དེའི་དབྱིན་ཇིའི་གཞུང་གི་གསར་འགྱུར་དུ། ཁོ་མ་རབས་དང་ཐ་ན་དགྲ་ཞིག་ཡིན་པ་འཁོད་པ་ཙམ་དུ་མ་ཟད། བཀའ་ཤག་གིས་ཁོ་ལ་གཞུང་མགོ་རྟིང་སློག་ནས་ཨུ་རུ་སུའི་གཞུང་སྲོལ་འཛུགས་འཆར་ཡོད་པའི་ཉེས་འགེལ་བཀལ་བ་སོགས་ཀྱི་གནས་ཚུལ་བཀོད་ཡོད་པ་ཐོས། འོན་ཀྱང་མི་ཞིག་ལ་གདེང་འཇོག་བྱེད་དུས་ཁོའི་བྱས་རྗེས་ལས་གདེང་འཇོག་བྱ་དགོས་པ་རེད། དེ་བས་དཀྱིལ་ཕྱོགས་ཀུན་མཐུན་ཞེས་པ་དོན་དངོས་སུ་དམངས་གཙོའི་ཚོགས་པ་ཞིག་ཡིན་ནམ། དབང་ཆ་འཕྲོག་པའི་ཚོགས་པ་ཞིག་ཡིན་ནམ། དེ་ལ་དཔྱད་རྒྱུ་ནི་ཁོང་ལ་གདེང་འཇོག་བྱེད་པའི་ཚད་གཞི་ཉག་གཅིག་རེད། མི་སུ་ལ་ཡང་ཆབ་སྲིད་ཀྱི་ཧམ་སེམས་ཡོད་ངེས་པས། ཧམ་སེམས་དེས་མི་དེ་ཆབ་སྲིད་པ་ཐ་ཤལ་ཞིག་ཏུ་སྒྲུབ་འདོད་པ་ནི་ཐལ་དྲགས་པ་རེད། དེ་བས་ངས་བལྟས་ན་འཇམ་ནོར་ཡང་ཚད་ལས་བརྒལ་འདུག་ལ། མི་ཧོར་སི་ཏན་གྱིས་བསྟོད་དྲགས་པ་མིན་ནམ་བསམ་བྱུང་། ངས་འདི་ལྟར་བསམ་བྱུང་། ལུང་ཤུར་བྱུང་བའི་སྐབས་དེ་ནི་བཀའ་ཤག་གི་ལམ་ལུགས་བཅོས་བསྒྱུར་བྱེད་པ་དང་། མི་རིགས་ཡར་རྒྱས་སུ་གཏོང་བའི་བསམ་བློ་ཆེས་ཆེར་རྒྱས་པའི་སྐབས་ཤིག་རེད། དེ་ལྟ་བུའི་བསམ་བློ་ཞིག་རྒྱས་ཐུབ་པ་དེ་གཞན་སུ་ཡང་མ་ཡིན་པར། རྒྱལ་བ་13པ་ཆེན་པོར་ཐུག་ཡོད་པ་རེད། གལ་ཏེ་13པ་ཆེན་པོ་མེད་ན་ལུང་ཤུར་བརྒྱ་ཡོད་ཀྱང་དེ་ལྟ་བུའི་བསམ་བློ་རྒྱས་ཐུབ་མེད། དབྱིན་ཇི་དང་འཕྲོད་དམག་བོད་དུ་སླེབས་པ་དེ་མེད་ན་13པ་པེ་ཅིན་དང་རྒྱ་གར་དུ་འགྲོ་མི་སྲིད་ལ། དེར་མ་བྲོས་པ་ཡིན་ན་ཁོང་ལ་དེ་ལྟ་བུའི་བསམ་བློ་སྐྱེ་ཐུབ་མེད། དེ་བས་རྒྱལ་དབང་13པའི་རྐྱེན་གྱིས་བོད་ལ་ཚན་རིག་དང་སློབ་གསོའི་དམག་དོན། དེང་རབས་ཀྱི་ཚན་རིག་སྤེལ་བའི་ཡོ་ལང་རྒྱས་པ་རེད། ངོ་མ་ཕམ་ཁ་ཐེངས་གཅིག་ལས་སྐྱེས་པའི་ཉམས་མྱོང་དེ་ཕམ་ཁ་མ་མྱོང་བའི་ལོ་བཅུ་ཕྲག་གི་ཉམས་མྱོང་ལས་ཀྱང་ཆེ་བ་རེད། དེ་བས་རྒྱལ་དབང་རིན་པོ་ཆེའི་སློབ་མ་མང་པོ་དབྱིན་ཇི་དང་རྒྱ་གར། ཨུ་རུ་སུ་སོགས་ལ་དེང་རབས་ཀྱི་རིག་གནས་ཏེ། དམག་དོན་དང་ཚན་རིག་སོགས་སྦྱང་བར་མངགས་པ་རེད། ད་དུང་བོད་མི་ཚོའི་པར་ཆས་སྤྱོད་པ་དང་རླུང་འཕྲིན་དང་སྒྲ་ལྡན་འཕྲུལ་འཁོར་ལ་ཉན་པ། སྐུ་དྲག་ཚོས་རང་གི་བྱིས་པ་དབྱིན་ཇིའི་ཡི་གེ་སྦྱང་བ་དང་ཐ་ན་རང་གི་བྱིས་པ་རྣམས་ལ་དེང་རབས་སློབ་སྦྱོང་ཐོབ་ཆེད་དུ་རྒྱ་གར་ལ་མངགས་ཡོད། ཚ་རོང་གིས་ཁྲི་སུམ་ས་ཆར་ལྕགས་ཀྱི་ཟམ་པ་ཐོག་མ་དེ་རྒྱག་པའི་ལས་འཆར་བཙུགས་པ་དང་། རིན་གང་པས་ལྷ་སར་གློག་འཐེན་པའི་ལས་འཆར། ཀུན་ཕན་ལགས་ཀྱིས་གྲྭ་བཞི་རུ་བཟོ་གྲྭ་ཞིག་འཛུགས་པ་དང་། དེ་བཞིན་སྨོན་ལམ་ཆེན་མོའི་སྐབས་ཀྱི་དགེ་འདུན་པའི་གསོལ་ཇའི་ཆེད་ ཇོ་ཁང་གི་ཐབ་ཚང་དུ་ཆུ་གཙང་མ་ལེན་པའི་སྦུ་གུ་འཐེན་ནས་དེང་རབས་ཀྱི་ཡུལ་སྐ་བཙུགས་པ་རེད། ལུང་ཤུར་ཞེས་པའི་མི་སྣ་འདི་སྐབས་དེར་བྱུང་པ་རེད། ལུང་ཤུར་ཞེས་པའི་ཁྱིམ་གཞིས་དེ་གཙང་རྟ་ནག་གི་ཡིན། 13པ་ཆེན་པོས་བོད་ཡར་རྒྱས་སུ་གཏོང་བའི་སྐབས་སུ་དཔོན་རིགས་ཀྱི་བུ་ཕྲུག་ཁོངས་ནས་སྨོན་གྲོང་མཁྱེན་རབ་ཀུན་བཟང་དང་། བྱང་ངོས་པ་རིག་འཛིན་རྡོ་རྗེ། སྐྱིད་སྦུག་དབང་འདུས་ནོར་བུ། སྒོག་མཁར་བ་བསོད་ནམས་མགོན་པོ་རྣམས། 1915ལོར་དབྱིན་ཇིར་སློབ་གཉེར་དུ་མངགས་པའི་འགོ་བ་དང་། གཞུང་གི་སྐུ་ཚབ་ལ་ལུང་ཤུར་ལ་རིམ་པ་བཞི་བའི་གོ་གནས་གནང་ནས་མངགས། ད་ལྟ་ལུང་ཤུར་ལ་གདེང་འཇོག་བྱེད་པའི་རྒྱུ་མཚན་ཆེན་པོ་གཅིག་ནི་རྒྱལ་དབང་ཚང་གི་བསམ་བློ་འདི་ལུང་ཤུར་ལ་བསྒྱུར་ཡོད་ཅིང་། རྒྱལ་དབང་གི་མཛད་རྗེས་དེ་ལུང་ཤུར་གྱི་མཛད་རྗེས་ལ་ནོར་ནས་བྱུང་བ་རེད། འོན་ཀྱང་། དེས་ཁོང་ལ་གདེང་འཇོག་བྱེད་པ་ཅུང་སྔ་སོང་སྟེ། ཁོང་ལོན་ཏོན་དུ་ལོ་ངོ་གཅིག་ལ་བསྡད་ནས་དབྱིན་སྐད་མཐོ་རུ་ཤེས་པ་དང་། ཧྥ་རན་སི་དང་དབྱི་ཏ་ལི། འཇར་མན་ལ་གནས་སྐོར་བྱས་ཤིང་། ལོ་གཅིག་གི་རྗེས་ནས་ཆུང་མར་མངལ་སྦྲུམ་པས་ཕྱིར་བོད་དུ་ཕེབས། རང་གི་འགན་ཡང་མཐར་ཕྱིན་མེད་པ་ཆུང་མས་མངལ་སྦྲུམ་པར་ཁ་གཡར་ནས་ཕྱིར་ལོག་པ་དེར་བལྟས་ན། ཁོང་གིས་རྒྱལ་བ་13པའི་དགོངས་པ་བཞིན་བྱ་བ་དེ་ལ་དོ་སྣང་ཆེན་པོ་བྱེད་ཀྱིན་མེད་པ་དེ་མཚོན་པ་རེད། 13པ་ཆེན་པོའི་སྐབས་སུ་ཁོང་སྤྱན་གསལ་གནང་བས། བོད་གཞུང་གི་དོན་དག་མང་བོ་ཞིག་ལ་ཁོང་གིས་ཞིབ་བཤེར་དང་ཐག་གཅོད་གནང་གིན་ཡོད་པས། དོན་དངོས་སུ་བཀའ་ཤག་གི་དབང་ཆ་ཁོང་དང་སྤྱན་གསལ་ཀུན་འཕེལ་གཉིས་ཀྱིས་བཟུང་ཡོད་ཅེས་ལྷ་ཀླུས་གསལ་བོར་བྲིས་ཡོད། དེ་བས་ཁོང་དང་བཀའ་ཤག་གི་བར་དུ་འགལ་བ་བྱུང་བ་མ་ཟད། སྤྱན་གསལ་ཀུན་འཕེལ་དང་ཁོང་གཉིས་ཀྱི་བར་དུ་ཡང་འགལ་བ་ཆེན་པོ་བྱུང་། འགལ་བ་དེ་དག་ནི་བོད་ཀྱི་གཞུང་དོན་མ་ཡིན་པར་མི་སྒེར་གྱི་དབང་ཆ་ལ་ཐུག་ཡོད། དེ་བས་འཇམ་ནོར་གྱིས་བཤད་པ་ལ་གནས་ལུགས་ཅུང་ཙམ་མེད་པ་ཞིག་གཏན་ནས་མ་རེད། 13པ་ཆེན་པོ་གློ་བུར་དུ་སྐུ་གཤེགས་པས། གཤེགས་རྐྱེན་ལ་རྩད་གཅོད་བྱས་པས་13པའི་སྲིད་ཀྱི་ཕྱག་བྲིས་དག་རྩིས་ལེན་བྱས་པའི་ཁྲོད་དུ་ལུང་ཤུར་གྱི་ཡི་གེ་མང་བར་མཐོང་བས། བཀའ་ཤག་གིས་ལུང་ཤུར་ལ་མི་འདོད་པའི་རྣམ་འགྱུར་མང་དུ་བསྟན་ཅིང་། སྤྱན་གསལ་ཀུན་འཕེལ་ལགས་འཛིན་བཟུང་བྱས་པས་ལུང་ཤུར་ལ་ཡང་ཉེན་ཁའི་གནས་ལ་སླེབས། ཏག་ཏག་སྐབས་འདི་ལ་བོད་ཀྱི་ལམ་ལུགས་ལེགས་བཅོས་བྱེད་པའི་ཚོགས་པ་དཀྱིལ་ཕྱོགས་ཀུན་མཐུན་བྱུང་བ་འདིས་ཁོང་ལ་ཉེས་འཛོལ་བྱུང་བའི་རྒྱུ་རྐྱེན་ཉག་གཅིག་ཏུ་གྱུར་ཡོད། ལྷ་ཀླུས་རྒྱལ་དབང་རིན་པོ་ཆེ་དང་རྒྱལ་ཚབ་ཀྱི་གོ་གནས་དང་ཐོབ་ཐང་ལ་འགྱུར་བ་མི་གཏོང་བར། བཀའ་བློན་ལོ་བཞི་རེ་ནས་འདེམས་དགོས་པ་དེ་ཚོགས་པ་དེའི་དམིགས་ཡུལ་གཙོ་བོ་ཡིན་པར་བཤད་ཡོད། དེར་མ་ཟད་སྲིད་སྐྱོང་རབ་འབྲིང་ལ་སྙན་སེང་ཞུ་དགོས་པར་བཤད། ཚོགས་པ་དེར་ས་ཡིག་འགོད་མཁན་རྩེ་དྲུང་100ལྷག་དང་སེ་འབྲས་དགེ་གསུམ་གྱི་འཐུས་མི་སོགས་མི་མང་བོ་བྱུང་ཡོད་པ་རེད། དེས་ན་གསང་བའི་ཚོགས་པ་ཞིག་ཡིན་ཚོད་མི་འདུག་ཀྱང་། དེ་ལྟ་བུའི་ཚོགས་པ་ཞིག་མངོན་གསལ་དུ་བྱུང་བ་ལ་ཀ་ཤོད་ཆོས་རྒྱལ་ཉི་མའི་ཞུ་གཏུག་གི་བར་དུ་བཀའ་ཤག་གིས་མ་ཤེས་པ་ཡང་ངོ་མ་ཡ་མཚན་ཞིག་རེད། དེ་ལས་བལྟས་ན་ད་དུང་ཚོགས་པ་དེའི་གསང་བ་ལྷང་ལ་འཕུལ་ཐུབ་མེད་པ་འདྲ། ཚོགས་པ་དེའི་ཚོགས་མི་ལྷའི་སྟ་རེས་བཀའ་ཤག་གི་ཞབས་ལོའི་དུས་ཡུན་ཚད་བཀག་བཟོ་བ་ལྟ་བུའི་ཆབ་སྲིད་ཀྱི་འགྱུར་བཅོས་དེ་འདྲ་ཞིག་རྩ་བ་ནས་བཤད་མེད་ཅིང་། ཁོང་ཞུགས་མྱོང་བའི་གྲོས་མོལ་དང་ཚོགས་འདུའི་ནང་གྲོས་བསྡུར་བྱས་མྱོང་མེད་པའི་ཁར། ལུང་ཤུར་གྱིས་ཆབ་སྲིད་ཀྱི་དབང་ཆ་ལེན་ཆེད་གསང་བའི་ཚོགས་པ་ཞིག་བཙུགས་པ་རེད་ཅེས་བཤད་འདུག། ཀ་ཤོད་པས་བཀའ་ཤག་ལ་གསང་བ་སྐྱེལ་བ་དང་ལུང་ཤུར་འཛིན་བཟུང་བྱས། ལྷག་པར་ཀ་ཤོད་པས་བཀའ་བློན་གསོད་པ་འཆར་གཞི་ལ་ཡོད་ཚད་ཁ་སྣོན་བརྒྱབ་ནས་བྱས་པས་བཀའ་བློན་ཁྲི་སྨོན་པ་བྲོས་བྱོལ་དུ་སེ་ར་ལ་སླེབས། འོན་ཀྱང་ཕངས་པ་ཞིག་ལ། ལུང་ཤུར་ལ་ཚ་ལན་བྱས་པའི་གནས་ཚུལ་སུས་ཀྱང་བཤད་མེད་པ་རེད། དེ་བས་ལུང་ཤུར་ཁྲིམས་གཅོད་བྱས་པ་དེས་ཁོང་གི་ངོས་ལེན་བྱས་པ་མཚོན་པ་ཡིན་ངེས། བདག་གི་སེམས་པར་ཚོགས་པ་དེས་དྲག་པོའི་ལུང་ཤུར་འཕྲོག་པའི་འཆར་གཞི་ལྷ་ཀླུ་བྱམས་ཀྱི་དབང་དུ་སོང་ནས་དང་ལེན་མ་བྱས་པ་དང་། དེའི་གསང་བ་བཀའ་ཤག་གིས་ཤེས་པ་དེས་ལུང་ཤུར་གྱི་ཉེས་པ་ལ་བདེན་དཔང་བྱས་པ་ལྟ་བུ་སོང་ནས་རྣམ་རྟོག་མེ་བླུགས་པའི་ཚུལ་དུ་སོང་འདུག། ད་ལྟ་བསམ་ན་དེ་ནི་གུ་ཐུག་པའི་བྱེད་ཐབས་ཤིག་ཡིན་ལ། གོ་ལོག་ཏུ་སོང་བའི་འཆར་གཞི་ཞིག་ཀྱང་རེད། རྒྱལ་དབང་སྐུ་ཕྲེང་13པའི་སྐབས་བོད་ཀྱིས་སྲོག་ཁྲིམས་བཅད་མི་ཆོག་པའི་ཁྲིམས་བཟོས། འོན་ཀྱང་། ལུང་ཤུར་ལ་འདི་ལྟ་བུའི་ཁྲིམས་བཅད་པ་འདི་ངས་གོང་དུ་བཤད་པའི་གསོད་ཁྲིམས་འོས་པ་ཞིག་དལ་འབྱོར་གྱི་སྙིང་པོ་ལེན་པའི་ཆེད་དུ་སྲོག་ཁྲིམས་མ་བཅད་པར་མིག་དབང་བྲིས་པ་ཡིན་ནམ། མི་སྒེར་གྱི་ཞེ་འཁོན་གྱི་དབང་གིས་མིག་དབང་བྲིས་པ་ཡིན། དེ་ནི་བསམ་གཞིག་བྱ་དགོས་པ་ཞིག་རེད། འཇམ་དབྱངས་ནོར་བུས་ལུང་ཤུར་གྱི་སྐྱོན་ཆ་མང་བོ་བགྲངས་པའི་ནང་དུ། ཁོང་གིས་ཚ་རོང་གིས་གཞུང་མགོ་རྟིང་སློག་འཆར་ཡོད་པའི་སྙད་འདོགས་བྱས་ནས་ནུས་མེད་སྒྱིད་ལུག་གི་སྦྲུམ་པ་དམག་སྤྱིར་བསྐོས་ནས། དམག་མིའི་དབང་ཚད་ཡོངས་རྫོགས་བཟུང་བ་དང་། པཎ་ཆེན་རིན་པོ་ཆེ་རྒྱ་ནག་ཏུ་བྲོས་པའི་ཉེས་མིང་ཡང་ལུང་ཤུར་ལ་བཀལ་ཡོད། ཀོར་སི་ཐན་གྱིས་ལུང་ཤུར་གྱི་ལས་འགུལ་དེ་ནི་སྲོལ་རྒྱུན་གྱི་གཞུང་སྲོལ་ལེགས་བཅོས་དང་བཅོས་བསྒྱུར་བྱེད་ཐབས་བྱས་པ་མཐའ་མ་སྟེ། ཁོང་ལ་ཕམ་ཉེས་བྱུང་བ་ནི་བླ་མས་རྒྱལ་ཁབ་ཉམས་པའི་རྒྱུ་རྐྱེན་གཙོ་བོར་ཏན་ཏན་མཐོང་ཡོད་པ་རེད་ཅེས་བྲིས་འདུག། ལུང་ཤུར་ཁྱིམ་དུ་སླེབས་དུས་ཁོང་གིས་རོལ་མོ་དཀྲོལ་ནས་བག་མེད་ལ་རོལ་ཟེར་བ་དེ་ཡང་མཐོང་བྱུང་། འོན་ཀྱང་ད་ལྟ་སྐུ་དྲག་དག་ལ་ལུང་ཤུར་ཁོ་ནའི་གཞིས་ཀ་སྒོ་འབྱེད་པ་འདི་ངས་ཡང་ཡང་བསམ་དགོས་བྱུང་ལ། བསམ་པའི་འབྲས་བུ་མཐར་གཏུགས་ན་ལུང་ཤུར་གྱི་མིག་བྲིས་པའི་བཀའ་ཤག་གི་ཉེས་པ་དེ་མཐོང་བའི་ཆེད་དུ་ཡིན་པ་འདྲ། 1949ལོར་ལུང་ཤུར་རྡོ་རྗེ་ཚེ་རྒྱལ་གནས་འདི་ནས་ཚེ་ལས་འདས། ཁོང་ནི་གསར་བརྗེའི་ལས་འགུལ་གྱི་ནང་དུ་ཞུགས་མ་མྱོང་ཡང་། ད་ལྟ་ཁོང་ནི་གསར་བརྗེའི་མི་སྣ་གལ་ཆེན་ཞིག་ཏུ་གྱུར་འདུག་པ་འདྲ། དེ་མིན་བོད་ཀྱི་སྐུ་དྲག་དག་ལས་ངན་པ་དགུ་འཛོམས་སུ་སྟོན་པའི་རྒྱལ་གཅེས་རིང་ལུགས་ཀྱི་གནས་གཞི་འདིར། ཅིའི་ཕྱིར་ལུང་ཤུར་ལ་གདུང་སེམས་མཉམ་སྐྱེད་བྱེད་པ་ཡིན་ནམ། གསན་མཁན་ལྷན་རྒྱས། ཐེངས་འདིའི་ཀློག་འདོན་རེ་ཞིག་མཇུག་རྫོགས་པ་ཡིན། རྣམ་པ་ཚོས་ཐེངས་རྗེས་མའི་ཀློག་འདོན་ལ་དུས་ལྟར་གསན་པར་དགའ་བསུ་ཞུ། མཇུག་མཐར་རྡུང་ལེན་སྙན་མོ་འདིས་རྣམ་པ་ཚོ་ཐུགས་སྤྲོ་ཡོང་བར་སྨོན།